ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་སྤྱི་ལོ་2016གི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་འདེམས་ཆེན་པོ་སླེབས་པར་གཟའ་འཁོར་གཉིས་ལས་མེད་པའི་སྐབས་འདིར་ང་ཚོའི་འོས་བསྡུ་དང་འབྲེལ་བའི་གནས་ཚུལ་ཁག་གི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་སྤྱི་ཁྱབ་འོས་བསྡུ་འགན་འཛིན་སྐུ་ངོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་སངས་དབྱངས་སྐྱིད་ལགས། ལགས་སོ། ནས་ད་ག་ནང་བཞིན་གྱི་ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་ཆེ་སྐུ་ངོ། ད་ད་ལྟ་སྔོན་ལ་ཡང་ཞུ་ཡ་གཅིག་ལ་ཡ་རྣམ་པ་ཚོས་ད་རིང་ང་ཚོའི་ལས་རིམ་དེའི་ནང་ཞལ་པར་བཏང་གནང་བྱས་ཨ་ནི་སྐུ་ངོ་ལ་ཡ་བཅར་འདྲི་ཞུ་ཡ་གི་གོ་སྐབས་ཀྱང་ཡོད་ཅེས་ཞུ་ཡ་ཡིན། ཞལ་པར་དུས་ཚོད་ག་དུས་བཏང་མིན་ནས་བཏང་རོགས་གནང་ཞུ་ཡ་ཡིན། ད་དེ་ནས་སྐུ་ངོ་ལ་ཡ་དྲི་བ་ཞུ་རྒྱུ་དེ་ལ་ཡ་ད་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དེ་སྔོན་འགྲོའི་འོས་བསྡུའི་སྐབས་སུ་ཡ་ད་དེབ་སྐྱེལ་གནང་མཁན་མི་མང་གི་གྲངས་འབོར་དེ་88300ལྷག་ཙམ་ཅིག་རེད། དེ་ནས་དངོས་སུ་འོས་ནང་ཞུགས་མཁན་བརྒྱ་ཆ་53ཅིག་བྱུང་བའི་གནས་སྟངས་ཆགས་པ་རེད། ད་དེ་རྗེས་ལ་རྣམ་པ་ཚོས་ཀྱིས་དེབ་སྐྱེལ་གནང་མཁན་གྱི་དུས་ཚོད་དེ་དུས་ཡུན་རིང་རུ་བཏང་གནང་བྱས་གོ་སྐབས་ཕུལ་སོང་། བྱས་ཙང་ད་དངོས་གཞིའི་འོས་འདེམས་ཀྱི་སྐབས་སུ་འོས་འཕེན་མཁན་གྱི་མི་མང་གི་གྲངས་འབོར་དེ་ལ་འགྱུར་བ་འགྲོ་གི་རེད་མ་རེད་སྐུ་ངོ། ད་འདི་ང་ཚོའི་གོ་སྐབས་ཕུལ་ཡས་འདི་གང་ལྟར་2016གི་སྤྱི་ཟླ་3པའི་ཚེས་པ་20ནང་ཚུད་ལ་ཡང་ལོ་18ཨ་ནི་ལོན་བསྡད་པ་དང་། ཨ་ནི་ཡང་ད་ག་ནང་བཞིན་གྱི་དེ་སྔ་དེབ་སྐྱེལ་གནང་མེད་པ་འདི་ག་དེ་ཡང་དེབ་སྐྱེལ་གནང་ཡས་གོ་སྐབས་ཅིག་ཕུལ་བ་རེད། ཡིན་པ་ཡིན་ན་ཡང་སྤྱིར་བཏང་ཨ་ནི་མིང་གཞུང་དེབ་འགོད་འདི་དེ་དུས་ཡུན་འདིའི་ནང་ལོགས་ལ་ཡང་མིང་གཞུང་དེབ་འགོད་བྱེད་མཁན་དེ་ཏན་ཏན་མང་དུ་འགྲོ་ཡོད་སྲིད་པ་ཅིག་རེད། ཡིན་པ་ཡིན་ན་ཡང་དངོས་གཞིའི་སྐབས་ལ་ཡང་འོས་འཕེན་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འོས་འཕེན་པ་རང་གི་ཨ་ནི་གྲངས་འབོར་དེ་ཚོད་དེ་ད་ལྟ་ཡང་ཞུ་ཚོད་ཞེ་དྲག་ཁག་པོ་རེད་ཞུ་ཐུབ་ཡས་དེ། ཡིན་པ་ན་ང་ཚོའི་རེ་བ་ལ་ཡང་ཨ་ནི་སྔོན་འགྲོ་ལ་ཡང་དངོས་གཞི་ལ་ཡང་མང་ང་ཡང་ཨ་ནི་འོས་འཕེན་པ་ཡོང་བའི་གི་རེ་བ་ཞུ་བསྡད་ཀྱི་ཡོད་པ་རེད་ཟེར་ཞུ་ཡས་ཡིན་ལགས། ལགས་སོ་སྐུ་ངོ། ད་དངོས་གཞིའི་འོས་བསྡུ་དེ་རྣམ་པ་ཚོས་ད་ཞེ་དྲག་གལ་ཆེན་པོ་དང་མང་ཚོགས་ཚོས་ནས་ཐུགས་སྣང་ཆེན་པོ་གནང་ཡག་གི་གནས་ཚུལ་ཅིག་སྤྱི་ཚོགས་ཁྲོད་ལ་ཆགས་བསྡད་ཡོད་རེད། ད་ད་ལྟ་འོས་འདེམས་ཀྱི་ཆེད་དུ་ཡང་དྲིལ་བསྒྲགས་གནང་ཡག་དེ་ཚོ་སྔོན་འགྲོའི་སྐབས་ནས་དབུ་བཙུགས་ཡོད་རེད། སྔོན་འགྲོའི་གོང་ནས་དབུ་བཙུགས་ཡོད་རེད། དེའི་ཕ་རུ་ལ་ཡིན་ནའི་མུ་མཐུད་ནས་གནང་ཡོད་རེད། ད་དངོས་གཞིའི་འོས་འདེམས་དེ་སླེབས་པ་ལ་ཡང་སྤྱི་ཟླ་3པའི་ཚེས་20ཐམ་པ་དེའི་གོང་ལ་ཡང་ད་དྲིལ་བསྒྲགས་ཀྱི་ཕྱག་ལས་དེ་ཚོ་ག་དུས་མཚམས་འཇོག་གནང་དགོས་ཀྱི་ཡོད་རེད། སུས་མཚམས་འཇོག་གནང་དགོས་ཀྱི་ཡོད་རེད། ཨ་ནི་ག་འདྲས་མཚམས་འཇོག་གནང་དགོས་ཀྱི་ཡོད་རེད། དེ་གསལ་བཤད་ཞིག་གནང་རོགས་གནང་། ད་འདི་འོས་བསྡུའི་ལས་དོན་འདི་གང་ལྟར་སྔོན་འགྲོ་དང་དངོས་གཞི་བྱས་བྱས་ང་རང་ཚོ་གི་ད་འཁོད་པ་ལ་གཞིགས་པའི་གི་སྒྲིག་གཞི་དགོངས་དོན་བྱས་བྱས་སྡེ་ཚན་གཉིས་ལ་ཡང་དབྱེ་བ་བྱས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་ད་ཡོང་རྒྱུ་བསྡད་པའི་གི་དངོས་གཞིའི་འོས་བསྡུ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁང་ནས་ཡ་དངོས་གཞིའི་གི་ཨ་ནི་འོས་དམིགས་དེ་ག་དེ་མར་གསལ་བསྒྲགས་གནང་ཟིན་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་དོ་བདག་འོས་གཞིའི་ནང་ལ་ཡོད་བསྡད་པ་རྣམ་པ་ཚོའི་ངོས་ནས་ད་གང་ལྟར་ཅིག་སོ་སོ་གི་ད་ལས་དོན་རེད། གང་ཅིའི་ཐོག་ལ་ད་འོས་བསྡུ་རྒྱལ་ཁ་ཐོབ་ཡའི་ཆེད་དུ་ལ་ཡ་དྲིལ་བསྒྲགས་གནང་ཡས་ཀྱི་སྡེ་ཚན་དེ་སྒོ་ཕྱེ་བསྡད་པ་ཅིག་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་དེ་ག་དེ་ཡང་ཚ་ཚ་འུར་འུར་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་ད་གང་ལྟར་འདི་འོས་བསྡུ་གི་ནང་ལོགས་ལ་ཡང་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་གནང་ཕྱོགས་དེ་ག་དེ་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པ་དེ་ང་ཚོས་དེ་སྔ་ནས་ཡིན་ན་འབོད་སྐུལ་ཞུ་དགོས་རེད། ད་ག་ནང་བཞིན་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ད་དཔེར་ན་སྲིད་སྤྱི་གཉིས་ཀ་གི་ད་ཅིག་འོས་གཞི་ནང་ལ་ཡོད་པ་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཕྱོགས་ཕན་ཚུན་སུ་འདྲ་ཅིག་ཡིན་པ་ཡིན་ན་གང་ལྟར་བཟང་སྤྱོད་དང་མ་འགལ་བ་ཅིག་དང་། ད་ག་ནང་བཞིན་དགྲ་དགའ་གཉེན་སྡུག་མ་སོང་བའི་གི་གནད་དོན་འདི་གའི་ཐོག་ལ་ཡང་གཟབ་གཟབ་གནང་དགོས་རེད་ཅེས་དབུས་འོས་བསྡུ་ལས་ཁུངས་ནས་ཡང་རབ་དང་རིམ་པ་འདུག་སེ་བྱས་ལམ་སྟོན་ཞུས་བསྡད་པ་ཅིག་དང་འབོད་སྐུལ་ཞུས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ག་ལ་ཡང་ད་སྲིད་སྤྱི་གཉིས་ཀྱི་དངོས་གཞི་དེ་གི་ཡང་འོས་བསྡུའི་ལས་རིམ་ནང་ལོགས་ལ་ཡང་ད་གསལ་བསྒྲགས་གནང་སྒོ་དང་སོ་སོ་ལ་ཡང་རྒྱལ་ཁ་ཐོབ་ཡའི་ཆེད་དུ་དེ་མང་ཚོགས་ལ་ཡང་སོ་སོ་གི་ག་རེ་ཟེར་དགོས་རེད་ཅེས་ད་ལྟ་བ་ལངས་ཕྱོགས་ཞུ་གི་ཡོད་ན་འདྲ། ལས་དོན་ཁས་ལེན་ཞུ་གི་ཡོད་པ་ཡིན་ན་འདྲ། དེ་གས་དེ་གསལ་བསྒྲགས་གནང་ཡས་དེ་གས་དེ་ད་ལྟའི་ཆ་ལ་ཡང་གོང་དུ་ཞུས་པ་ནང་བཞིན་འགྲོ་བཞིན་པ་ཅིག་ཡིན་དུས། ད་དེ་དངོས་གཞིའི་གི་འོས་བསྡུ་དེ་ཨ་ནི་སྤྱི་ཟླ་3པའི་གི་ཚེས་པ་20ཉིན་མོ་དེ་རེད། དེའི་གོང་ལ་ཡང་ཉི་མ་གཉིས་ཀྱི་གོང་ལ་ཡང་ཨ་ནི་ རང་རང་སོ་སོའི་གི་ད་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་གནང་ཕྱོགས་རེད། དེ་གས་དེ་ཆ་ཚང་ཅིག་ཨ་ནི་མཚམས་བཞག་དགོས་ཀྱི་ཡོད་རེད་ཅེས་བྱས། ཨ་ནི་མཚམས་བཞག་ཡས་དེ་དུས་ཚོད་དེ་གང་ལྟར་ཚེས་པ་20་གི་ཨ་ནི་ཉི་མ་ལྔའི་གི་གཉིས་ཀྱི་གོང་ལ་ཡ་ཨ་ནི་མཚམས་འཇོག་གནང་དགོས་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཨ་ནི་ཉི་མ་གཉིས་ཀྱི་གོང་ལ་ཡ་ད་མཚམས་འཇོག་གནང་དགོས་མཁན་དེ་འོས་མི་རང་སོ་སོ་དང་ད་ག་ནང་བཞིན་དྲིལ་བསྒྲགས་ཀྱི་ཆེད་དུ་རྒྱབ་སྐྱོར་གནང་མཁན་ཚོ་ཚང་མས་མཚམས་འཇོག་བྱེད་དགོས་ཀྱི་ཡོད་པ་ཅིག་རེད་པས། འོ་ད་དེ་པ་སངས་སྐྱིད་ལགས་ད་ལྟ་གསུངས་པ་ད་ག་རང་རེད། འདི་ད་ལྟ་ང་རང་ཚོ་འགྲེལ་བཤད་གནང་བ་ནང་བཞིན་གྱི་ད་འདི་ག་རེ་ཟེར་ན་འོས་གཞིའི་ནང་ལ་ཡོད་བསྡད་པ་ཡིན་པ་ན་འདྲ། ཨ་ནི་ཡང་འོས་གཞིའི་ནང་ལ་ཡོད་པ་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་སྐྱེ་བོ་དོ་བདག་སུ་འདྲ་ཅིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཡང་སྒྲིག་འཛུགས་དང་ཚོགས་པ་སྐྱིད་སྡུག་དེ་འདྲས་སུས་གནང་གི་ཡོད་པ་ཡིན་ན་གང་ལྟར་འདི་འོས་གཞིའི་སྐྱེ་བོ་སོ་སོ་ཡིན་པ་ཡིན་ན་རེད། དེ་གི་ནི་རྒྱབ་སྐྱོར་གནང་མཁན་ཚང་མའི་ངོས་ནས་ད་གང་ལྟར་ཉི་མ་གཉིས་ཀྱི་གོང་ནས་ནི་མཚམས་འཇོག་གནང་དགོས་རེད་མ་གཏོགས་ཡང་འོས་གཞིའི་སྐྱེ་བོ་སོ་ཁོ་ན་ཅིག་མཚམས་འཇོག་བྱས་གཞན་པ་ཚོ་གི་ཡང་མུ་མཐུད་བྱས་ཨ་ནི་ཡང་འོས་གཞིའི་དོ་བདག་སོ་སོ་ལ་ཡང་རྒྱབ་སྐྱོར་གནང་ཡས་ད་དེ་རེད་དེ་འགྲིག་གི་ཡོད་མ་རེད། གང་ལྟར་འོས་གཞི་ནང་ལ་ཡོད་བསྡད་པ་འདི་དང་ད་ག་ནང་བཞིན་རྒྱབ་སྐྱོར་བ་རྣམ་པ་ཚོ་གི་གཉིས་ཀ་གི་ཐོག་ནས་ཡང་མཚམས་འཇོག་གནང་དགོས་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན་ལགས། ལགས་སོ། ཐུགས་རྗེ་གནང་སྐུ་ངོ། ད་ལྟ་ང་ཚོ་སྔོན་ལ་ཡ་ངག་དབང་བཀྲ་ཤིས་ལགས་རྡ་རམ་ས་ལ་ནས་ཞལ་པར་ཡོང་གི་འདུག་ཞལ་པར་དེ་ལེན་གྱི་ཡིན། ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ལགས་སོ། སྐུ་ངོ་འོས་བསྡུ་འགན་འཛིན་མཆོག་ལ་ཡ་འཚམས་འདྲི་ཞུ་ཡ་དང་ཨ་ནི་རྣམ་པ་གཉིས་ལ་ཡ་དམིགས་བསལ་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་སྐུ་ངོ་འོས་བསྡུ་འགན་འཛིན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་ལ་ད་རེས་ཀྱི་འོས་བསྡུ་ད་རེས་སྔོན་འགྲོ་དང་དངོས་གཞི་དང་དེའི་འོས་བསྡུ་ལས་རིམ་གྱི་ཁྲོད་ལ་ཡང་ཨ་ནི་འོས་བསྡུ་སྒྲིག་གཞི་ལ་འགལ་རྐྱེན་ག་འདྲ་ག་འདྲ་བྱུང་ཡོད་རེད། དེ་ལ་ཡང་ཆད་པ་ག་འདྲ་ག་འདྲ་བཅད་ཡོད་རེད། འོ་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། འོས་བསྡུ་སྒྲིག་གཞི་ལ་འགལ་རྐྱེན་ཚབས་ཆེ་བོ་འགལ་རྐྱེན་ག་འདྲ་བྱུང་ཡོད་རེད། འབྲེལ་བ་འགལ་རྐྱེན་ག་འདྲ་བྱུང་ཡོད་རེད། དེ་ལ་ཡང་འོས་བསྡུ་ལྷན་ཁང་ནས་མར་ཐག་གཅོད་ག་འདྲ་བྱུང་ཡོད་རེད། དེ་གཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། སྐུ་ངོ་དེ་ལྗགས་ལན་ཞིག་གནང་རོགས་གནང་། འོ་ད་འདི་ང་རང་ཚོའི་དྲི་བ་གནང་པ་འདི་ཞེ་དྲག་དགའ་པོ་བྱུང་། ག་རེ་ཟེར་ན་འདི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་གི་ཅིག་གནད་དོན་མང་པོ་ཅིག་ཐོག་ལ་ཡང་བསམ་ཚུལ་འདི་མ་འདྲ་མང་པོ་ཅིག་ཡང་འོས་བསྡུ་གི་ལས་དོན་བྱེད་ཕྱོགས་རེད། ད་ག་ནང་བཞིན་ལྷག་པར་དུ་དབུས་འོས་བསྡུ་ལས་ཁུངས་ལ་ཡང་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཅིག་ཞུས་བསྡད་མཁན་ཅིག་ཡོད་རེད། དེ་འདྲ་ཡོད་པ་ཡིན་དུས་ང་ཚོའི་དང་ཐོག་རང་ནས་མར་མང་ཚོགས་རང་ལ་ཡང་ད་གང་ཅི་གསལ་བསྒྲགས་ཞུ་ཡས་འདི་འོས་བསྡུའི་ལས་དོན་དང་འབྲེལ་བའི་གི་ད་གང་ལྟར་ཁྲིམས་སྒྲིག་གཞི་ལྷག་པར་དུ་འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་གི་ནང་གསེས་ཁག་དེ་དེ་བཞིན་གྱི་ཡང་འོས་བསྡུ་ལས་ཁུངས་ནས་ལམ་སྟོན་གནང་བ་དང་ཨ་ནི་ཡིག་ཆ་གཏན་འབེབས་གནང་བ་དེ་གྱད་དེ་འགལ་འཛོལ་བྱུང་བ་དེ་ས་གནས་ས་ཐོག་ག་པར་བྱུང་གི་ཡོད་ན་དེ་གྱད་དེ་དངོས་ར་འཕྲོད་པའི་དཔང་རྟགས་དང་བཅས་པ་བྱས་བྱས་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཡང་ཞུ་གཏུག་གནང་དགོས་རེད་ད། དེ་འདྲའི་རིགས་ཞུ་གཏུག་མ་གནང་དཔང་རྟགས་དང་བཅས་པ་བྱས་ཞུ་གཏུག་མ་གནང་བ་བྱས་བྱས་སྤྱི་བཏང་སྙན་ཞུ་ཙམ་ཅིག་ཡར་ཕུལ་བྱས་དེ་འདྲས་ཅིག་བྱེད་ཀྱི་འདུག་ད་དེ་འདྲས་ཅིག་འདུག་ད་ཟེར་བྱས་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་ཞིབ་འཇུག་གནང་ཡས་ཀྱི་གཞི་རྩ་ག་ཡང་བསྡད་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་ད་ལྟ་ཡང་བཀའ་འདྲི་གནང་བ་ནང་བཞིན་གྱི་ད་ལྟའི་ཆ་ལ་ཡང་དབུས་འོས་བསྡུ་ལས་ཁུངས་ལ་ཡང་ཞུ་གཏུག་དང་སྙན་ཞུ་ཕུལ་བ་དེ་འདྲས་ཏན་ཏན་འབྱོར་ཡོང་གི་འདུག་དེ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་འཕེར་བའི་གི་ཨ་ནི་ཞུ་གཏུག་བྱེད་མཁན་དེ་འདྲས་ག་ཡང་བྱུང་མ་སོང་། དེ་འདྲས་སོང་པ་སོང་ཙང་ཨ་ནི་ཡང་སྙན་ཞུ་དང་དེ་འདྲས་ཕུལ་བ་འདི་ཚོ་ལ་ཡིན་པ་ན་ང་ཚོའི་ཕར་གསལ་བཤད་ཞུ་ཡས་དེ་ཨ་ནི་དེ་ཁུངས་སྐྱེལ་འཕེར་བའི་དཔང་རྟགས་ར་སྤྲོད་ད་གང་ཚད་སྒྲིག་གཞི་ལམ་སྟོན་ག་གི་དང་འགལ་བ་དེ་གྱད་དེ་ཡང་དཔང་རྟགས་འཕེར་བའི་གི་ཡང་ཞུ་གཏུག་བྱུང་པ་ཡིན་ན་ཨ་ནི་དེ་གཞི་བཟུང་ང་ཚོས་ཞིབ་འཇུག་བྱས་བྱས་ཨ་ནི་ཡང་དེ་ག་རེ་ཟེར་རེད་དངོས་ར་འཕྲོད་པ་ཡིན་ན་དེ་དེ་ཚོ་ཆད་པ་ཉེས་པ་བཅད་དགོས་ཆགས་ཀྱི་ཡོད་རེད། དེ་འདྲའི་རེད་དེ་ད་ལྟའི་ཆ་ལ་ཡང་འབྱོར་མ་སོང་ཟེར་བྱས་ངས་གསལ་པོ་བྱས་བྱས་འགྲེལ་བཤད་ཞུ་ཡས་དེ་ཡིན། དེ་འདྲའི་སོང་ཙང་ཨ་ནི་སྤྱི་བཏང་དབུས་འོས་བསྡུ་ལས་ཁུངས་ནས་ཆད་པ་ཉེས་པ་བཏང་དགོས་དེ་འདྲ་ཆགས་ཡོད་མ་རེད། ལྷག་པར་དུ་དེ་འདྲའི་གི་གནད་དོན་རིགས་འདི་གྱད་དེ་དབུས་འོས་བསྡུ་ལས་ཁུངས་ལ་ཡང་ཞུས་པ་ཙམ་གྱིས་ཐུགས་ཕན་གསོས་ཀྱི་མེད་པ་འདི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ལྷག་པར་དུ་ས་གནས་ས་ཐོག་ག་པར་ཡོང་གི་ཡོད་པ་ན་འདི་ཨ་ནི་ས་གནས་ཀྱི་འོས་བསྡུ་ལས་ཁུངས་ལ་ཡང་སྙན་སེང་ཞུས། ས་གནས་ནས་འོས་བསྡུ་ལས་ཁུངས་ལ་སྙན་སེང་ཞུས་བྱས་ས་གནས་འོས་བསྡུ་ལས་ཁུངས་ཐོག་ནས་ཡང་འདིའི་ཐོག་ལ་ཡང་ཞིབ་འཇུག་གནང་བྱས་ཐག་གཅོད་གནང་བ་ཅིག་ཡོང་གི་རེད། དེ་ཐག་གཅོད་གནང་བ་འདི་ལ་ཡང་ཐུགས་བློ་མ་ཁེངས་པ་ལ་སོགས་པ་བྱུང་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཞུ་ཡས་རེད། དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་གནང་བ་ཞིག་ལ་ཐུགས་བློ་མ་ཁེངས་པ་བྱུང་ན་ཨ་ནི་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འདུག་སེ་བྱས་ཞུ་གཏུག་ཞུ་ཡས་ཅིག་ཁོ་ལམ་ཁ་འདུག་སེ་ཡོད་བསྡད་པ་རེད་ཅེས་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ། ད་རིང་ང་ཚོ་ལས་རིམ་འདིའི་ནང་ཞལ་པར་གང་མང་མང་ཞུ་ཡག་གི་གོ་སྐབས་ཕུལ་ཡག་གི་འཆར་གཞི་ཡིན་པ་ལྟར་ཞལ་པར་མང་པོ་ཅིག་ཡོང་གི་འདུག་བྱས་ཙང་མུ་མཐུད་ནས་ཞལ་པར་ཞིག་ལེན་གྱི་ཡིན། ཀོ་ལི་གྷལ་ནས་བསྟན་འཛིན་ལགས་གསུང་རོགས་གནང་། ཀོ་ལི་གྷལ་ནས་བསྟན་འཛིན་ལགས་བཞུགས་ཡོད་ན། ལགས་སོ། ཨ་ནི་མེད་པ་ཡིན་ན་རྡ་རམ་ས་ལ་ནས་འཇམ་དབྱངས་ལགས་གསུང་རོགས་གནང་། ཨོ་ལགས་སོ། དེ་ནས་ཨ་ནི་སྐུ་ངོ་འོས་བསྡུ་འགན་འཛིན་མཆོག་ལ་འཚམས་འདྲི་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་དེ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཚོགས་པ་དེ་གི་དེ་ནས་དབུས་འོས་བསྡུ་འགན་འཛིན་ལ་ཡ་དེ་ནས་སྐྱོན་བརྗོད་དང་དམའ་འབེབས་ལ་སོགས་པ་དེ་ནས་འདྲ་མི་འདྲ་དེ་ནས་ཅིག་དྲང་གཞག་མི་འདུག་ལ་སོགས་པ་དེ་འདྲའི་གསུང་མཁན་མང་པོ་ཞིག་འདུག་དེ་འདྲ་ཅིག་ཡིན་པ་སོང་ཙང་གུས་པ་རང་ཉིད་སོང་ནས་ཀྱང་དབུས་འོས་བསྡུ་ལས་ཁང་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱད་དུ་བཀོད་པའི་སྒྲིག་འཛུགས་ཅིག་ཡིན་པ་སོང་ཙང་དེར་བརྩི་བཀུར་མཐའ་གཅིག་ཏུ་ཞུ་གི་ཡོད། དེ་ནས་མི་གཞན་དག་དེ་གས་འདྲ་མི་འདྲ་སྐད་ཆ་བཀའ་མོལ་འདྲ་མི་འདྲ་དེ་འོས་བསྡུ་ལས་ཁང་འགྲིག་སོང་འགྲིག་མ་སོང་གསུང་ཡ་དེ་ལ་ཡ་ཡིད་ཆེས་རྩ་བ་ཉིད་ནས་མེད། དེ་ནས་དཔལ་ལྡན་འོས་བསྡུ་འགན་འཛིན་མཆོག་ལ་ཡ་ཡིད་ཆེས་100%ཐམ་པ་ཡོད། བོད་ཀྱི་དེ་བོད་མི་མང་སྤྱི་ཚོགས་ཀྱི་ཐོག་ནས་ཡ་ཚང་མ་གི་བརྩི་བཀུར་ཞུ་གི་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། སྐུ་ངོ་ངའི་དྲི་བ་མུ་མཐུད་ནས་འགྲོ་གི་ཡིན། དེ་བར་དུ་དེ་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ངའི་དྲི་བ་མུ་མཐུད་འགྲོ་གི་ཡིན། ད་ལྟ་ག་རེ་ཟེར་ན་ད་དངོས་གཞིའི་འོས་བསྡུའི་སྐབས་སུ་སྤྱི་ཟླ་3པའི་ཚེས་པ་20ཐམ་པའི་ཉིན་གང་དེ་ལ་འོས་གཡུག་སྟངས་དེ་མུ་མཐུད་ནས་མང་ཚོགས་ལ་ཡང་གསལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། འོས་གཡུག་སྟངས་ཐད་ལ་ཡང་ད་དོ་སྣང་དང་གལ་གནད་ཆེ་ཤོས་ག་རེ་ག་རེ་ལ་ཡང་དེ་དོ་སྣང་གནང་དགོས་ཀྱི་ཡོད་ན། ཨོ་ལགས་སོ་ལགས། ད་ང་རང་ཚོ་རྒྱ་ཆེ་མང་ཚོགས་ངོས་ནས་ཡ། ཨ་ནི་སྤྱི་ཟླ་3པའི་གི་ཚེས་པ་20ཉིན་མོ་དེ་འོས་ཤོག་དངོས་གཞི་དེ་བླུག་གར་ཕེབས་པའི་སྐབས་ལ་ཡ། མེད་དུ་མི་རུང་བའི་ཆ་རྐྱེན་དང་པོ་དེ་དཔྱ་ཁྲལ་ལག་དེབ་ཡོད་བསྡད་པ། དཔྱ་ཁྲལ་ལག་དེབ་དེའི་ནང་ལོགས་ལ་ཡ་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཡིན་པ། ད་ག་ནང་བཞིན་མིང་གཞུང་དེབ་འགོད་བྱས་ཚར་བའི་ཐོག་ལ་ཡ། ཨ་ནི་ཕྱི་ཟླ་2016གི་སྤྱི་ཟླ་3པའི་ནང་ཚུད་ལ་ཡ་དཔྱ་ཁྲལ་དེ་གའི་དེ་ཆད་ལུས་མེད་པར་ཕུལ་ཡོད་པ་དེ་ཆ་རྐྱེན་མེད་དུ་མི་རུང་བ་ཅིག་རེད། འདིའི་ནང་བྱས་ཨ་ནི་ས་གནས་སོ་སོ་གི་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་འོས་ཤོག་བསྡུ་ཡུལ་སྡེ་ཚན་ཁག་མང་པོ་ཅིག་ད་ས་གནས་སོ་སོ་གི་མི་འབོར་ལ་དཔག་པའི་གི་བཟོས་གནང་ཡོད་རེད། ཨ་ནི་ཁོང་སོ་སོ་གི་ཐ་སྙད་དེ་མཚུངས་ག་པར་ཆགས་ཀྱི་ཡོད་ན་དེ་ཆིབས་བསྒྱུར་གནང་བྱས་ཨ་ནི་གོང་དུ་ཞུས་པ་ནང་བཞིན་དེ་གས་དེ་ཕར་སྤྱན་འབུལ་ཞུས་ནས། ད་དེའི་ནང་ལ་ཡ་དེ་ད་ལྟ་ཏོག་ཙམ་ཕར་རྒྱས་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་དེ་ལ་ཡ་དཔེར་ན། ཆོལ་ཁ་གསུམ་ལ་ཡིན་པ་ཡིན་ན་ད་དཔེར་ན་དབུས་གཙང་ལ་ཡིན་པ་ཡིན་ན་དབུས་གཙང་ལ་ཡ་འོས་གཞི་ཨ་ནི་མི་20སྒང་ལ་ཡ་དང་བླངས་གཅིག་བསྣན་བྱས་21ཡོད་རེད། 21ནང་ལོགས་ནས་ཨ་ནི་རྣམ་པ་ཚོ་གིས་འོས་མི་10ལ་ཡ་འོས་རྟགས་བསྐྱོན་གནང་ཡོད་རེད། འོས་མི་10ནང་ནས་ཡ་བུད་མེད་གཉིས་ངེས་པར་དུ་འོས་རྟགས་བསྐྱོན་དགོས་རེད། འདི་མིན་པ་བྱས་གལ་སྲིད་10བསྐྱོན་ཡས་མེད་པ་ཡིན་ན་ཨ་ནི་10ལས་མར་ཉུང་བ་ཡོད་པ་ལ་ཡ་ཐེ་ཆ་འགྲོ་ཡས་ཡོད་མ་རེད། ག་ཚོད་སོ་སོ་གི་གཅིག་གཉིས་གསུམ་ལྔ་ད་ག་རེ་སོ་སོ་གི་ཐུགས་ལ་ཐུགས་འདོད་ཡོད་པ་ནང་བཞིན་གྱིས་མར་གནང་ཡས་ཅིག་ཆགས་བསྡད་ཡོད་རེད། 10གི་སྒང་ལ་ཡ་གལ་སྲིད་འོས་རྟགས་བསྐྱོན་པ་ཡིན་ན་11དེ་འདྲས་ཆགས་པ་ཡིན་ན་ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། མཚམས་མཚམས་ལ་ང་རང་ཚོ་རྣ་བ་དག་བྱས་དཔེར་ན་ཕ་གི་ནང་ལོགས་ལ་འོས་གྲངས་འདུག་སེ་མར་འོས་ཤོག་གི་ཨ་ནི་ཨང་གྲངས་དེ་མར་བཀོད་ཡོད་དུས། ཨ་ནི་མར་ཅིག་འོས་རྟགས་བསྐྱོན་དུས་སྐབས་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་སེ་མར་10་11དེ་འདྲས་ཤོར་བྱས་ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། འདི་གཟབ་གཟབ་གནང་དགོས་རེད། འདི་ཆོལ་ཁ་ག་རེ་ཟེར་རེད་ཅིག་གསུམ་ཀ་ནང་ལོགས་ལ་ཡ་10རེ་བདམས་ཡས་འདི་རེད། བྱས་ཙང་ད་ལྟ་ཞུས་པ་ནང་བཞིན་དབུས་གཙང་ལ་ཡ་དང་བླངས་ཅིག་ཡོད་ཙང་21ཆགས་པ་རེད། ཨ་ནི་མདོ་སྟོད་དང་མདོ་སྨད་ལ་ཡ་ཨ་ནི་20ཐམ་པ་མ་གཏོགས་ཡོད་མ་རེད་ཟེར་འདི་ཞུས། དེ་དེ་བཞིན་གྱི་ཨ་ནི་ཆོས་ལུགས་ཁག་ལ་ཡིན་པ་ཡིན་ན་ཡ་འོས་གཞི་བཞི་ཞིག་ཡོད་རེད། བཞིའི་ནང་ལོགས་ནས་ཡ་ཨ་ནི་གཉིས་ལ་ཡ་འོས་རྟགས་བསྐྱོན་དགོས་ཀྱི་རེད། གཉིས་ལས་མང་ན་འགྲིག་གི་ཡོད་མ་རེད། གང་ལྟར་ཐོལ་པ་ཆགས་པ་ཡིན་ན་ཨ་ནི་རྩིས་མེད་འགྲོ་གི་རེད། དེ་དེ་བཞིན་གྱི་ཨ་ནི་ཨ་རི་ལ་ཡིན་པ་ཡིན་ན། ཨ་ནི་ལྷོ་བྱང་ཨ་རི་ནང་ལ་ཡིན་པ་ཡིན་ན་དང་བླངས་གཉིས་བསྣན་བྱས་ཨ་ནི་ཡ་འོས་གཞི་དྲུག་ཡོད་རེད། དྲུག་ནང་ལོགས་ནས་ཡ་གཉིས་ལ་ཡ་འོས་རྟགས་བསྐྱོན་དགོས་ཀྱི་རེད། ཨ་ནི་གཉིས་ལས་མང་ན་འགྲིག་ཡོད་མ་རེད། དེ་དེ་བཞིན་གྱི་ཡུ་རོབ་ལ་ཡིན་པ་ཡིན་ན་ཨ་ནི་བཞི་ཡོད་རེད། འོས་གཞི་བཞིའི་ནང་ལོགས་ནས་ཨ་ནི་གཉིས་ལ་རྟགས་བསྐྱོན་དགོས་ཀྱི་རེད། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤི་ཡ་རྒྱལ་ཁབ་དང་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ནང་ལོགས་ལ་ཡ་ཨ་ནི་དང་བླངས་གཅིག་བསྣན་པའི་གི་འོས་གཞི་གསུམ་ཡོད་རེད། གསུམ་ནང་ལོགས་ནས་ཨ་ནི་མི་གཅིག་ལ་ཡ་འོས་རྟགས་བསྐྱོན་དགོས་ཀྱི་རེད་ཟེར་བྱས་འདི་ཞུ་ཡས་འདི་ད་གང་ཅི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡང་འོས་ཤོག་འདི་ཡང་འཕྲོ་བརླག་མ་འགྲོ་བ་འདི་གནང་དགོས་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ད་དེ་གའི་དེར་ཐུགས་སྣང་ཆེན་པོ་གནང་རོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། སྐུ་ངོ་ཁ་ཤས་གསུང་ཡག་དེ་བྱས་པ་ཡིན་ན་འོས་རྟགས་འདི་རྟགས་རྒྱབ་སྟངས་འདི་གསལ་པོ་མེད་པ་ཅིག་འདུག་གསུང་གི། འདི་རྟགས་འདི་ག་དུས་རྒྱབ་དགོས་ཀྱི་རེད། སྐུ་ངོ་ཡང་བསྐྱར་གསལ་བཤད་ཐུང་ཐུང་ཅིག་ཨོ་ད་ག་རང་ང་འདི་ཞུ་དགོས་བསམ་སོང་། ག་རེ་ཟེར་ན་འདི་འོས་རྟགས་རྒྱབ་དུས་ག་ལ་ཡ་ཁ་ཤས་ས་གནས་འོས་བསྡུ་ཚོགས་ཆུང་ནས་ཡ་གོ་སྒྲིག་གནང་བྱས་འོས་ཟེར་ཅིག་ཐམ་ཀ་ཅིག་བཟོས་གནང་ཡོད་རེད། ཡང་མཚམས་རེ་ཡང་ང་རང་ཚོ་སོ་སོ་གི་སྨྱུ་གུ་འཁྱེར་བྱས་ནི་ ཏིག་རྟགས་རྒྱག་ཡས་ཅིག་འདུག་ག་འོ་འདི་རེད། བྱས་ཙང་འདི་གཉིས་གང་རུང་རྒྱབ་པ་ལ་ཡང་ཐལ་ཆ་འགྲོ་གི་ཡོད་མ་རེད། ག་ལ་སྒྲིག་གཞི་ནང་ལོགས་ལ་འོས་རྟགས་ལབ་དུས་ག་ལ་རྟགས་སྐྱོན་ཡས་དེ་རེད་བ། དེ་ཡིན་པ་ཡིན་དུས་ངས་ད་ཅིག་དཔེ་མཚོན་ཅིག་ཞུ་ཡས་དེ་འོས་འོས་ཟེར་ཡས་དེ་རྒྱབ་ཡོང་དུས་ག་ལ་ཡ་ཨེ་ནི་དཔེ་དེ་མར་ཤོར་བྱས་ཨེ་ནི་བཅུ་ནས་ཕར་ཐལ་བ་དེ་འདྲ་ཤོར་ཡོང་ཡས་དེ་འདྲ་ཆགས་པ་ཡིན་ན་རྩིས་མེད་འགྲོ་གི་འདུག་ཞུ་ཡས་གཅིག་གནད་དོན་གཅིག་དེ་རེད། དེ་ཡིན་དུས་ག་ལ་ཡ་རྟགས་དེ་སྐྱོན་དུས་ག་ལ་ཡ་འོས་དེ་སྐྱོན་དུས་ག་ལ་ཡ། དཔེར་ན་ཨང་ཀི་ཐོད་དེ་ལ་ཡོད་པ་དང་འོག་དེ་ལ་ཡོད་པའི་དཀྱིལ་དུ་ལ་འོས་ཟེར་དེ་འདྲ་སྐྱོན་པ་ཡིན་ན་ཨ་ནི་རྩིས་མེད་འགྲོ་གི་རེད། ག་རེ་ཟེར་ན་ཐོད་དེ་ཡིན་དང་འོག་དེ་ལ་ཡིན་དེ་གསལ་པོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་གི་དཔེར་ན་མཚན་དང་འོས་དེ་ག་ཚོད་མཚོན་རྟགས་དེ་ཚོའི་སྒང་ལོགས་ལ་ཡང་རྟགས་ཏག་ཏག་སྐྱོན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བཅུག་གི་ཡོད་རེད་ཞེས་ཞུ་ཡ་ཡིན། རྣམ་པ་ཚང་མས་རྦད་དེ་གཟབ་གཟབ་བྱས་ནས་སྐྱོན་ཡ་དེ་གལ་ཆེན་པོ་ཡིན་ཟེར་བ། ཨ་ནི་མུ་མཐུད་ཞལ་པར་ལེན་གྱི་ཡིན། སྦེ་ལ་ཀོ་པི་ནས་ཡིན་ས་རེད། བསོད་ནམས་ལགས་གསུང་རོགས་གནང་། ལགས་སོ། གསུང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ང་དྲི་བ་གཉིས་ཡོད་ལགས། ལགས་སོ། མགྱོགས་པོ་གནང་རོགས་གནང་། དུས་ཚོད་མང་པོ་ཡོད་མ་རེད། མི་མང་། དྲི་བ་དང་པོ་དེ་ཁ་སང་འོས་སྔོན་འགྲོ་གི་སྐབས་སུ་ལ་དེ་ནས་ཨ་མཚོ་ཀླུ་མཁར་བྱམས་ཀྱིས་ཨ་ནི་ཁོ་གི་རྟེན་འབྲེལ་མཚོན་བྱེད་དུ་འཇམ་དབྱངས་ནོར་བུ་ལ་འོས་ཅིག་བླུགས་པ་ཡིན་ཟེར། འོས་དེ་ཨ་ནི་དངོས་གཞི་གི་སྔོན་འགྲོ་གི་སྐབས་སུ་ལ་མར་འོས་དེ་འོས་གྲངས་མར་གསལ་བསྒྲགས་བྱས་ཡོང་དུས་ཙམ་པ་ལ་ཨ་ནི་བཏོན་མེད་པ་དང་། དུས་ཕྱིས་ལ་དེ་འདྲའི་འོས་དེ་ལྷག་ཚར་འདུག་ཟེར་ནས་མར་བཏོན་ཡོད། དེ་ནི་དེ་འདྲའི་གི་ལོ་རྒྱུས་འདྲ་བོ་ཅིག་གོ་བསྡད་ཀྱི་འདུག་དེ་དངོས་ཡོད་གནས་སྟངས་ག་འདྲས་ཅིག་རེད་ཟེར་དང་། ཨ་ནི་གལ་སྲིད་འོས་དེ་དེ་འདྲས་བྱས་འོས་སྒམ་ལྷག་བསྡད་ཡོད་པ་ཡིན་ན་དེ་ནི་འོས་སྒམ་དེ་ག་འདྲས་འདྲས་ཅིག་རེད་དེ་རེད། ཨ་ནི་འོས་གཞན་དག་མ་ལྷག་པ་དེ་གཅིག་པོ་འདྲ་བོ་དང་དེ་རིང་གཞན་དག་དེ་འདྲས་ཁ་ཤས་ཁ་ཤས་ལྷག་བསྡད་པའི་སྒྲུང་འདྲ་བོ་ད་དེ་འདྲས་བཤད་འདུག་དེ་ག་འདྲས་རེད་ཟེར་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དྲི་བ་གཉིས་པ་དེ་ཨ་ནི་ད་དངོས་གཞི་གི་འགྲན་བསྡུར་ནང་ལ་ཨ་ནི་སྔོན་མའི་གི་ཨ་ནི་བཀའ་ཤག་དེ་འོས་བསྡུ་སྐབས་14པའི་སྐབས་སུ་ལ་ཨ་ནི་མི་གསུམ་དངོས་གཞི་ལ་ཞུགས་ཆོག་ལ། དེ་ནས་ད་ལྟའི་གི་སྐབས་སུ་ལས་ཨ་ནི་མི་གསུམ་འོས་འགྲན་ཡང་ཞུགས་མ་ཆོག་པ་དེ་ཨ་ནི་གཅིག་དབུས་འོས་བསྡུ་ལྷན་ཁང་དེ་ནང་ཡར་རྒྱུན་དུ་ཡིན་ན་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཟེར་རང་ཡིན་མི་འདུག་ད་དེ་རང་དབང་ཅན་གྱི་ཚོགས་ཁག་ཆགས་འདུག་དེ་ག་དེ་ཨ་ནི་རྒྱལ་ཡོངས་ལྟ་རྟོག་གི་ཚོགས་ཁག་འདྲ་ཅིག་ཆགས་འགྲོ་མ་རེད་པས། ག་འདྲ་འདྲ་ཅིག་རེད། དེ་ག་རེ་བྱས་ནས་མ་ཨ་ནི་ཞུགས་མ་ཐུབ་པ་རེད་ཟེར་དེར་གསལ་པོ་ཅིག་ཨ་ནི་གོ་བདེ་སྒོ་ནས་ལན་ཅིག་གནང་རོགས་གྱིས། ལགས་སོ། ཞལ་པར་གང་མང་མང་ལེན་ཡ་དོན་དག་སྐུ་ངོ་ལན་དེ་ཐུང་ཐུང་གནང་རོགས་གནང་ཞུ་གིན་དགོངས་དག་ལོ། འོ་ད་གང་ལྟར་སྔོན་འགྲོ་སྐབས་ལ་ཡང་ད་ལྟ་ང་རང་ཚོ་དྲི་བ་གནང་བ་ནང་བཞིན་གྱི་དེའི་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་ག་ལ་ཟེར་ན་ཀླུ་མཁར་བྱམས་གཅིག་པོ་མིན་པའི་གི་གཞན་པ་དེ་འདྲ་ག་ལུས་བསྡད་པ་ཅིག་རེད་ཤག་དེ་ཡང་ས་གནས་རྡ་རམ་ས་ལའི་ས་གནས་འོས་བསྡུ་ལས་ཁུངས་ནས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་གིས་དེ་ད་གང་ལྟར་ཅིག་ལུས་པ་དེ་གྲངས་ཀ་བརྒྱབ་པའི་ནང་ལ་ཡང་ལུས་མེད་པ་བྱས། ཕ་ག་ཕྱོགས་བསྡོམས་བྱེད་པའི་སྐབས་ལ་ཡང་ལུས་བསྡད་པའི་གི་གནད་དོན་ཅིག་ཆགས་པ་རེད་མ་གཏོགས་འོས་སྒམ་ནང་ལ་ཡང་འོས་ཤོག་དེ་ལུས་བསྡད་པའི་གི་གནད་དོན་དེ་འདྲ་གང་ཡང་རེད་མི་འདུག་བྱས་བྱས་དེ་འགྲེལ་བཤད་ཞུ་ཡས་གཅིག་དང་། ཨ་ནི་ཡང་སྔོན་མ་གི་སྐབས་ལ་ཡང་མི་གསུམ་བཞག་པ་དང་ད་ལྟའི་སྐབས་ལ་མི་འདུག་གསུང་ཡས་ཀྱི་དེ་རྩོད་རྙོག་དེ་ད་ལྟ་འགྲེལ་བཤད་ཞུ་ཡས་གཅིག་ལ་ཡང་དབུས་འོས་བསྡུ་ལས་ཁང་གི་ཐོག་ནས་ཡང་ཁྲིམས་སྒྲིག་དང་མཐུན་པའི་ཐོག་ནས་ཁྲིམས་དང་ད་ག་ནང་བཞིན་དཔེར་ན་འོས་བསྡུའི་སྒྲིག་ཁྲིམས་དེ་ཁྲིམས་དང་ད་ག་ནང་བཞིན་བཅའ་ཁྲིམས་ད་ག་ནང་བཞིན་ལམ་སྟོན་གང་ཅིའི་ཐོག་ནས་འགལ་བ་གང་ཡང་བྱས་མེད། ག་རེ་ཟེར་ན་ཕ་གིའི་ནང་ལོགས་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡང་ཨ་ནི་གཉིས་ལས་མ་ཉུང་བ་བྱས་བྱས་སྒྲིག་གཞི་ནང་ལ་འདི་ཡོད་བསྡད་པ་ཅིག་རེད། བྱས་ཙང་གཉིས་ལས་མ་ཉུང་བ་ཟེར་དུས་གཉིས་དེ་ངེས་པར་དུ་བཞག་དགོས་ཀྱི་རེད། འདིའི་སྒང་ལ་ཡང་གསུམ་བཞག་ཙང་བཞི་བཞག་དང་ལྔ་བཞག་པ་འདི་གྱད་དེ་དབུས་འོས་བསྡུ་ལས་ཁང་གི་ཨ་ནི་སྐུ་དབང་ཅིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་འདི་ནང་ལ་ཡང་བཞག་བསྡད་དེ་གཉིས་བཞག་དགོས་ཀྱི་རེད། གལ་སྲིད་སྔོན་མའི་གི་ལམ་ལུགས་ལ་ཡང་བསྟུན་བྱས་གལ་སྲིད་གསུམ་བཞག་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི་གཉིས་པ་དང་གསུམ་པའི་བར་ལ་ཡང་འོས་གྲངས་20ལས་ཉུང་བ་ཡོད་ན་ཨ་ནི་གསུམ་བཞག་གི་ཡིན་ཟེར། གསུམ་སུ་སླེབས་ཀྱི་ཡོད་མེད་དེ་སྐབས་དེ་དུས་སུ་གཅིག་གི་འོས་བསྡུ་ལས་ཁུངས་ནས་ཁས་ཤེས་རྟོགས་ཡོད་མ་རེད། བྱས་ཙང་གསུམ་བཞག་གི་ཡིན་ཟེར་ཏེ་གསུམ་པ་ཅིག་བཞག་ཡས་ཀྱི་ཆ་རྐྱེན་དེ་ཕ་ག་བསྐྲུན་ཡོད་རེད་མ་གཏོགས་གསུམ་པ་དེ་མ་བཞག་ཡས་ཆ་རྐྱེན་དེ་འདྲ་བསྐྲུན་ཡོད་མ་རེད་ཟེར། འདི་ཁྲིམས་སྒྲིག་ག་བ་ནས་མེད་ན་འགལ་ཟླ་མེད་པ་ཅིག་འདི་སྤོབས་པའི་ཐོག་ནས་ཡང་ང་ཚོས་དེ་སྔ་དཔེར་ན་ཕྱག་བྲིས་གནང་མཁན་ཚོ་ནས་ཡིན་ན་འགྲེལ་བཤད་ཞུས་ཡིན་པ་ལ། དེ་རིང་ཐོག་ནས་ཡིན་པ་ཡིན་ན་འདི་གྱད་དེ་གང་ལྟར་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་གནང་ཡས་དེ་ཁྲིམས་སྒྲིག་དང་མ་མཐུན་པ་ཅིག་རྩ་བ་ནས་ཆགས་མེད་ཟེར་བྱས་ངོ་སྤྲོད་ཞུ་ཡི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་རྡ་རམ་ས་ལ་ནས་ཀརྨ་དགེ་ལེགས་ལགས་དང་དེའི་རྗེས་ལ་ཡང་སྦེ་ལ་ཀོ་པི་ནས་བསྟན་འཛིན་རིན་ཆེན་ལགས་འདུག་ཀརྨ་དགེ་ལེགས་ལགས་སྙན་གསུང་རོགས་གནང་། ངས་ད་ལྟ་འདི་དཔལ་ལྡན་འོས་བསྡུ་འགན་འཛིན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་གཅིག་འདུག་ཁ་སང་ཨ་རི་རླུང་འཕྲིན་ཁང་གིས་ད་ལྟ་སྲིད་སྐྱོང་འོས་མི་གཉིས་ཀྱི་ཐོག་ལ་བགྲོ་གླེང་གནང་བ་རེད། ཨ་ནི་སྐབས་དེ་དུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་གསུང་ཡ་ལ་ཡ། ཨ་ནི་གི་དཔལ་ལྡན་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་ད་ག་ནང་བཞིན་གྱི་ཕྱི་དྲིལ་ད་ག་ནང་བཞིན་གྱི་འཕྲོད་བསྟེན་བཀའ་བློན་རྣམ་པ་གཉིས་ཀྱི་ཐོག་ནས་གཞུང་འབྲེལ་རང་གི་ཐོག་ནས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡ་དེ་འདྲའི་སྐྱོན་བརྗོད་དེ་འདྲ་གནང་བཞག་འདིའི་ཐོག་ལ་ཡ་ བསྡུ་ལས་ཁང་ཐོག་ནས་ཞིབ་འཇུག་དེ་འདྲ་གནང་ཡོད་དམ་མེད་ཟེར་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་རིན་ཆེན་ལགས་གསུང་། བསྟན་འཛིན་རིན་ཆེན་ལགས་གསུང་རོགས་གནང་། ལགས་སོ། སྐུ་ངོ་འདི་ལྗགས་ལན་དེ་གནང་རོགས་གནང་། གཞན་དག་འདི་མེད་ཡོད་ས་མ་རེད། ཐུགས་རྗེ་གནང་། ལྗགས་ལན་གནང་རོགས་གནང་། ད་འདི་ཁ་སང་དེ་བགྲོ་གླེང་སྐབས་ལ་ཡ་ཨ་ནི་བཀའ་མོལ་བྱུང་བསྡད་པ་ཅིག་འདི་ཡིན་པ་ཡིན་དུས་ག་ལ་ཡ་འདི་འོས་བསྡུ་ལས་ཁུངས་ལ་གནད་དོན་འདིའི་ཐོག་ལ་ཡ་ཞུ་གཏུག་དང་དེ་འདྲའི་རིགས་དེ་གས་བྱུང་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་ལ་ཡ་དམིགས་བསལ་འོས་བསྡུ་ལས་ཁུངས་ནས་འདི་ག་ལ་ཡ་ཨ་ནི་ཡ་ཐེ་བྱུས་བྱས་བྱས་ཨ་ནི་ཞིབ་འཇུག་བྱེད་དགོས་ད་ཁོ་འདྲའི་གནད་དོན་གས་ཆགས་ཡོད་མ་རེད། སྤྱིར་བཏང་ནས་བགྲོ་གླེང་སྐབས་ལ་ཡ་མང་ཚོགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་འོས་གཞི་ནང་ལ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་རེད། ག་རེ་གསུངས་པ་ཡིན་འདི་གི་ད་ག་རེ་གསུངས་རེད་ཅིག་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་འདི་གི་ཨ་ནི་དཔང་རྟགས་ཡིན་པ་ཡིན་ན་རེད། འདི་དངོས་བདེན་ག་འདྲས་ཅིག་ཆགས་མེད་འདི་འགན་དེ་དོ་བདག་སོ་སོ་ལ་ཡོད་རེད་མ་གཏོགས་འདི་ཕར་ཚུར་འདི་ལ་ཡ་འོས་བསྡུ་ལས་ཁང་དང་ཅིག་ཟེར་འདི་འདྲས་ཀྱི་གནད་དོན་དེ་ཆགས་ཡོད་མ། འདི་འགན་དེ་དོ་བདག་སོ་སོ་ནང་གི་སོ་སོ་གི་བཀའ་མོལ་ག་འདྲས་ཅིག་གནང་ཡོད་པ་ཡིན་ན་འདི་ཨ་ནི་ཐུགས་འགན་འདི་དོ་བདག་སོ་སོ་གི་འགན་འཁྱེར་བྱས་འདི་ག་དེ་གསལ་བཤད་ལན་འདེབས་འདི་འགན་འཁུར་གནང་དགོས་ཀྱི་ཡོད་རེད་ཟེར་བྱས་འདི་ཡང་མཁྱེན་རྟོགས་ཆེད་དུ་ཡང་སྙན་སེང་དེ་གསལ་བཤད་ཞུས་ན་བསམ་སོང་། ལགས་འོང་། ལགས་སོ། ད་བཀྲ་ཤིས་ལགས་གསུང་རོགས་གནང་། བཀྲ་ཤིས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ངོ་བསོད་ནམས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ལྡེ་ར་ལྡུན་རྒྱལ་ས་ལྡེ་ར་ལྡུན་ནས་ཞུ་གི་ཡོད། ཨ་ནི་ངས་ཞུ་འདི་མི་འདི་གོ་སོང་། ཁོང་ད་ལྟ་སྔར་དང་མ་འདྲ་བའི་ང་རང་ཚོའི་གི་ད་ལྟ་འོས་བསྡུ་གི་སྒྲིག་གཞི་གི་ཐོག་ནས་ཅིག་འགྲོ་གྲོན་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་ཡང་འོས་མི་རྣམ་པ་ཚོའི་གི་འགྲོ་གྲོན་བཏང་ཕྱོགས་སྐོར་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་300,000་དང་། ཨ་ནི་སྲིད་སྐྱོང་ལ་800,000་གི་འགྲོ་གྲོན་བཏང་ཆོག་ཡས་ཀྱི་འདི་འདྲས་ཀྱི་འདི་ཚོ་སྟངས་འཛིན་བྱེད་སྟངས་འདི་ཚོ་ག་འདྲས་སེ་གནང་གི་ཡོད་དམ་མེད་དང་། དཔེར་ན་ད་ལྟའི་ཆ་ལ་སྲིད་སྐྱོང་ཡིན་ན་སྲིད་སྐྱོང་བཞེངས་མཁན་ཡང་རྣམ་པ་གཉིས་ཡིན་ན་རེད། ད་ག་ནང་བཞིན་སྤྱི་འཐུས་ཆུ་རེད། ད་ག་ནང་བཞིན་གྱི་ཆོལ་ཁ་སོ་སོ་གི་ཁུངས་སོ་སོ་གི་དེ་ཚོ་སྟངས་འཛིན་ག་འདྲས་སེ་འོས་བསྡུ་ལྷན་ཁང་ངོས་ནས་སྟངས་འཛིན་ག་འདྲས་སེ་གནང་གི་ཡོད་མེད་དེ་ཚོ་ངས་ཅིག་བཀའ་འདྲི་ཞུ་འོ་བསམ་སོང་ལགས། ལགས་སོ། སྐུ་ངོ་གསུང་རོགས་གནང་། ལགས་སོ། དེ་དེ་སྔ་དེ་ང་ཚོའི་གསལ་བསྒྲགས་ཆ་ཚང་ཅིག་ཞུས་ཟིན་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་དཔེར་ན་སྲིད་སྐྱོང་ཡིན་ན་800,000་རེད། ད་ག་ནང་བཞིན་སྤྱི་འཐུས་བྱེ་བྲག་པ་ལ་ཡིན་ན་300,000། དེ་ཨ་ནི་ཉིན་རེ་ཉིན་རེ་འགྲོ་སོང་དང་དེ་གས་དེ་གི་སྟངས་འཛིན་དང་དེ་འདྲས་བྱེད་ཡས་ཀྱི་ད་ལྟ་ལམ་ཁ་དེ་གས་ཡོད་མ་རེད། ཡིན་ན་ང་ཚོས་ག་རེ་ཞུས་ཡོད་རེད་ཟེར་འདི་ནང་ལོགས་ལ་ཡ་གང་ལྟར་དངོས་གཞིའི་འོས་བསྡུ་གསལ་བསྒྲགས་མ་ཟིན་གོང་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་རྩིས་ཁྲ་དེ་གས་ཅིག་ཆ་ཚང་ཅིག་ཁོང་རྣམ་པ་ཚོ་སོ་སོ་བཞུགས་ཡུལ་ས་གནས་འོས་བསྡུ་ལས་ཁུངས་ལ་ཡར་ཕུལ་དགོས་ཀྱི་རེད། ད་ག་ནང་བཞིན་གྱི་དཔེར་ན་ཅིག་ག་རེ་ཟེར་རེད། ཚོགས་པ་ཁག་ནས་ཡར་རྒྱབ་སྐྱོར་གནང་ཡོད་པ་ཡིན་ན་རེད། གཞུང་འབྲེལ་གྱི་དཔེར་ན་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཚོགས་པ་ཁག་གི་ཡིན་པ་ཡིན་ན་རྩིས་ཁྲ་དེ་གས་དེ་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ལ་ཕུལ་དགོས་ཀྱི་རེད་ཅེས་ལམ་སྟོན་ཞུས་ཡོད་རེད། ད་ག་ནང་བཞིན་ས་གནས་འོས་བསྡུ་ལས་ཁུངས་ལ་ཕུལ་བའི་གི་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ནས་དེའི་ཐོག་ལ་ཡར་ད་གང་ལྟར་ཅིག་འགྲོ་སོང་ལས་བརྒལ་འདུག་པས་ག་རེ་ཆགས་འདུག་པས་དེ་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་ཞིབ་འཇུག་གནང་ཡས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ས་གནས་འོས་བསྡུ་ལས་ཁུངས་ལ་ཡར་ཕུལ་ཡས་དེ་རྒྱུན་ལྡན་གྱི་ང་ཚོའི་རྩིས་ཞིབ་ལ་ཡར་ད་ཕུལ་བ་ནང་བཞིན་འགྲོ་སོང་བཏང་པ་དེ་དེ་བཞིན་གྱི་ཨ་ནི་འགྲོ་སོང་ཕྱིན་པའི་གི་དེ་གི་ག་རེ་ཟེར་རེད། བྱུང་འཛིན་རེད། ད་ག་ནང་བཞིན་བིལ་འཛིན་རེད། དེ་གས་དེ་ཆ་ཚང་ཅིག་ཡོད་དགོས་ཀྱི་ཡོད་རེད་ཅེས་ལམ་སྟོན་ཞུས་ཡོད་རེད། དེ་གཞི་བཟུང་ས་གནས་འོས་བསྡུ་ལས་ཁུངས་ལ་ཕུལ་བྱས་ས་གནས་འོས་བསྡུ་ལས་ཁུངས་ལ་ཡང་འདི་ཞིབ་འཇུག་བྱས་པ་དེ་ཨ་ནི་མཐའ་མའི་ཞིབ་འཇུག་དེ་འདུག་ཆགས་ཀྱི་ཡོད་རེད་ཅེས་བྱས། ད་ལྟའི་ཆ་ལ་འདི་རེད། མ་འོངས་པ་ལ་འདི་ཚོའི་ཐོག་ལ་ལེགས་བཅོས་དང་འདི་འདྲས་གནང་ཡས་ཀྱི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་གང་ལྟར་འདི་ད་རེས་ཀྱི་འགྲོ་སོང་གཏོང་ཕྱོགས་དེ་ཚོད་འཛིན་བྱེད་ཡས་དེ་དང་པོ་ཆགས་ཡོད་དུས་ག་ལ་ཡང་ཨ་ནི་ལམ་སྟོན་དེ་འདི་འདྲས་ཅིག་སྒང་ལ་ཡང་བཞག་བཞག་པ་ཅིག་རེད་ཅེས་ཞུ་ཡས་ཡིན། ལགས་སོ། ད་འོས་བསྡུའི་སྒྲིག་གཞི་ཁག་དེ་བསྐྱར་ཞིབ་དེ་སྔོན་མ་ནས་གནང་ཡོད་རེད། ད་འོས་བསྡུའི་བར་དེ་ལ་གནང་གི་མེད་པས་མ་གཏོགས། དེ་རྗེས་ལ་ཡིན་ནའི་ཡང་བསྐྱར་ཞིབ་གནང་ཡ་ཡོད་པ་དེ་འདྲ་ཅིག་རེད་འདུག་ཨང་། ཐུགས་རྗེ་གནང་། སྐུ་ངོའི་གསལ་བཤད་དེ་ཚོ། དེ་ནས་ཨོ་རི་ས་ནས་ཕུན་ཚོགས་དབང་འདུས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ལགས་སོ། ད་ང་རའི་གི་བསམ་ཚུལ་ཡིན་ཏེ། ཨ་ནི་སྐུ་ངོ་ལ་ད་དངོས་གནས་འོས་ཀྱི་སྐོར་ལ་ཡ་ད་སྐུ་ངོ་བཅར་མི་བྱ་ཆད་ཀྱི་རེད་ཤག་ཨ་ནི་དེ་འོས་དེ་གལ་ཆེན་པོ་ཡིན་པ་དེ་ད་ང་རང་གང་གས་ཧ་གོ་བ་རེད། འོས་དང་པོ་བསྡུ་བའི་དུས་སྐབས་ལ་དུས་ཚོད་དེ་ཧང་སང་ཡི་སྐྱོ་བོ་ཞིག་རེད་ཤག་མི་གང་ག་ལ་ལྟོ་གོས་དོན་དག་ལ་ད་རྒྱ་གར་རྒྱལ་ཡོངས་ཀྱི་རྩིས་ཁྲ་གཏོང་ག་འགྲོ་གི་ཡོད་རེད། དེ་སྐབས་ལ་ད་འོས་བསྡུ་ཡོང་དུས་མི་ཡོད་མ་རེད། མི་པུ་ར་ ཕར་རྒྱ་གར་མངའ་སྡེ་ག་ས་ག་ལ་ཡ་ཚོང་རྒྱག་ལ་དེ་དུས་ཚོད་དེ་འགྱུར་བ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཟེར། ད་འོས་དེ་གལ་ཆེན་པོ་ཞིག་ཡིན་པ་ཡིན་དུས་ཟེར། ད་རིང་དུས་ཚོད་དེ་དེ་རེད། ད་ཆོག་མཆན་ནི་ཡང་ད་དེ་འགྱུར་བ་བཏང་པ་ཡིན་ན་ད་ང་ཚོ་ས་གནས་ཀྱི་འོས་བསྡུ་ལྷན་ཚོགས་དང་ད་ག་ཚོད་སྐུ་ངོ་དེ་ཚོར་ཞུ་དུས་ནི་དེ་འགྱུར་བ་བཏང་ཐུབ་ཀྱི་མི་འདུག་ཨ་ནི་ད་ད་ལན་སྐུ་ངོ་རང་ལ་ཡང་དེ་དང་པོ་གི་དེ་ཡིན་གཅིག་མིན་གཅིག་གི་བཏང་དགོས་འདུག་ཟེར་ང་རའི་བསམ་ཚུལ་དེ་ཡིན། ལགས་སོ། ད་ལྟའི་གོང་དེ་བསམ་ཚུལ་རེ་གནང་ཤག་ཨ་ནི་ད་ག་ནང་བཞིན་ཡང་བསྐྱར་ཞལ་པར་གཅིག་བསམ་གཏན་དོན་གྲུབ་ལགས་ལེན་གྱི་ཡིན། བསམ་གཏན་དོན་གྲུབ་ལགས་གསུང་རོགས་གནང་། བདེ་ལེགས་ཞུ་གི་ཡོད། ཨ་ནི་བསམ་གཏན་དོན་གྲུབ་ལགས་གསལ་པོ་མི་འདུག་བསམ་གཏན་དོན་གྲུབ་ལགས་ཁྱེད་རང་གི་གསུང་འདི་གསལ་པོ་ཅིག་མི་འདུག་སྐུ་ངོས་ད་ལྟ་གོང་གི་ཞལ་པར་གནང་མཁན་གྱིས་འོས་བསྡུའི་དུས་ཚོད་འདིའི་སྐོར་ལ་གསུངས་པ་དེར་ལྗགས་ལན་ཞིག་གནང་རོགས་གནང་། སྔོན་ལ་ད་འདི་འོས་བསྡུ་གཏན་འབེབས་འགྲོ་ཡ་ཅིག་ཨོ་ད་འདི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན། འདི་ང་ཚོ་དབུས་འོས་བསྡུ་ལས་ཁུངས་ནས་ཡ་རྐང་བཙུགས་ནས་ཡ་དུས་ཚོད་འདི་དེ་འདྲ་ཅིག་གཏན་འབེབས་བྱས་པ་ཅིག་མ་རེད། ག་རེ་ཟེར་ན་འདི་སྒྲིག་གཞི་ནང་ལོགས་ལ་ཡ་དུས་ཚོད་འདི་འདྲ་དཔེར་ན་སྔོན་འགྲོ་ཚར་བའི་གཞུག་གུ་ལ་ཡ་ཉི་མ་45བཞག་དགོས་ཡ་ལ་སོགས་པ། ད་ག་ནང་བཞིན་དངོས་གཞི་གསལ་བསྒྲགས་བྱེད་པའི་གཞུག་ལ་ཉི་མ་45བཞག་དགོས་ཡ་ལ་སོགས་པ། ད་དེ་འདྲས་ཀྱི་སྒྲིག་གཞི་ནང་ལོགས་ལ་གནད་དོན་ཁ་ཤས་ཅིག་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བལྟས་བྱས་ནི། དེ་སྔོན་འགྲོའི་འོས་གཞི་དེ་ད་སུ་ཊར་ཚོང་གི་དུས་ཚོད་ཅིག་ལ་འཁེལ་བསྡད་པ་དེ་ད་ལྟ་གསུངས་པ་དེ་བདེན་པ་རེད། ཡིན་པ་ཡིན་ན་ཡང་དེ་ད་ལོའི་ཚོད་ལ་ཡིན་པ་ཡིན་ན་ད་དུང་ང་ཚོའི་གི་སུ་ཊར་ཚོང་ཡུལ་ཚང་མ་ལ་ཡང་འབྲེལ་བ་ཞུས་བྱས་ཨ་ནི་རྣམ་པ་ཚོས་སུ་ཊར་ཚོང་མཁན་ཐོག་ནས་ཡང་ཐུགས་འགན་བཞེས་ཐུབ་པ་ཡིན་ན་ང་ཚོའི་གོ་སྐབས་དེ་ཆ་ཚང་མར་ཕུལ་བསྡད་པ་ཅིག་དེ་འདྲ་སོང་ཙང་ད་ལོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་དཔེར་ན་སུ་ཊར་ཚོང་མཁན་ས་ཁུལ་30ཙམ་ནས་ཡང་སོ་སོ་གིས་ཐུགས་འགན་བཞེས་བྱས་འོས་བསྡུ་གནང་ཐུབ་པ་ཅིག་བྱུང་ཡོད་རེད། ཡིན་ན་འདི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་པ་ཡིན་དུས་མ་འོངས་པ་ལ་འདི་ཚོའི་ཐོག་ལ་ཡང་ཏན་ཏན་ག་རེ་ཟེར་དེ་དུས་ཚོད་དུས་ལ་ཡང་བསམ་བློ་བཏང་ཡས་ཡོད་བསྡད་པ་ཅིག་ང་ཚོས་ཡང་རྟོག་ཞིབ་ཅིག་བྱེད་ཐུབ་ཀྱི་འདུག་བྱས་ཙང་འདི་མ་འོངས་པ་ལ་ཏན་ཏན་འདིའི་ཐོག་ལ་ཡང་དགོངས་བཞེས་གནང་ཡས་ཀྱི་ད་ང་ཚོ་དེ་ཡོད་མ་རེད། དེ་ཡིན་པ་ཡིན་ན་འབོད་སྐུལ་དང་འདི་གའི་ཐོག་ལ་ཡང་བསྐྱར་བཅོས་དང་འདི་གའི་ཐོག་ལ་འཆར་གཞི་ག་འདྲས་སྒྲིག་དགོས་འདུག་ལམ་སྟོན་ཏན་ཏན་ཞུ་གི་ཡིན་ཟེར་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ད་ཡང་བསྐྱར་ཞལ་པར་གཅིག་ལེན་གྱི་ཡིན། ཚེ་མཆོག་གླིང་ཐུབ་བསྟན་ལགས་གསུང་རོགས་གནང་། ལགས། ད་ངས་སྐུ་ངོ་འོས་བསྡུ་འགན་འཛིན་མཆོག་ལ་ཡ་འབོད་སྐུལ་ཞུ་རྒྱུ་ལ་ཡ་ད་དཔེར་ན་ས་གནས་ཁག་འོས་ཤོག་བླུག་སའི་ས་གནས་ཁག་ལ་ཡ་ག་རེ་ཞུ་དགོས་རེད། ད་ཐམ་ཀ་རྒྱབ་སྟངས་རེད། ད་ག་ནང་བཞིན་མིའི་གྲངས་ཚད་རེད། ཨ་ནི་བུད་མེད་གཉིས་ངེས་པར་དུ་བླུག་དགོས་ཡས་རེད། ད་འདི་ཚོའི་ཐོག་ལ་ཡ་ཨ་ནི་ད་ལྟ་ལམ་སྟོན་གནང་སོང་། དེ་གཞིར་བཟུང་གིས་ཨ་ནི་སྐབས་མཚམས་ད་གའི་ཐོག་ལ་ཡ་ཨ་ནི་ས་གནས་སོ་སོ་ལ་ཡ་ཁྱབ་བསྒྲགས་དེ་གང་ཆེ་ཆེ་རུ་གནང་ཐུབ་པ་ཡིན་ན་འོས་ཤོག་འདི་ཨ་ནི་ནོར་འཁྲུལ་མེད་པ་དང་ཨ་ནི་ཅིག་འཕྲོ་བརླག་མེད་པ་ཅིག་ཡོང་གི་རེད་བསམ་གི། ཚགས་ཚུད་ཡོང་ཡག་གི་ཆེད་དུ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ས་ཆ་མང་པོ་ཅིག་ལ་འོས་ཤོག་འཕྲོ་བརླག་ཕྱིན་པ་དེ་ག་རེ་ཟེར་དགོས་རེད། ཏག་ཏག་མ་བྱུང་བ་བྱས་ནས་དེ་འདྲས་རེད་ཤག་ཨ་ནི་སྐུ་ངོ་འདི་མ་འོངས་པ་ཅིག་ཐུགས་རྗེ་གནང་། ད་ལྟ་དེ་འབོད་སྐུལ་ཡིན་ཙང་ཡང་བསྐྱར་དྲི་བ་གཅིག་ལེན་གི་ཡིན། དྷ་རམ་ས་ལ་ནས་ངག་དབང་ལགས་གསུང་རོགས་གནང་། ཐུགས་རྗེ་གནང་རྣམ་པ་གཉིས། ད་ལྟ་ང་བཀའ་འདྲི་ཞུ་ཡ་ཅིག་ལ་ཡ་འོས་མིའི་ཁ་གྲངས་བྱས་རོགས་ལ། འོས་མིའི་ཁ་གྲངས་ད་ལྟ་དེ་སྲིད་སྐྱོང་འོས་མིའི་ཁ་གྲངས་ད་ལྟ་དེ་གཏན་འབེབས་བྱས་ཏེ་འོས་མི་གཉིས་ལ་བཞག་ཡ་དེ་སྔོན་འགྲོའི་འོས་མ་བླུགས་གོང་ལ་ཡ་གཏན་འབེབས་བྱེད་མ་ཐུབ་དེ་རྒྱུ་རྐྱེན་ག་པར་ཐུག་པ་རེད། ལགས་སོ། ཐུགས་རྗེ་གནང་། འདི་དུས་ཚོད་རྫོགས་འདུག་ཨ། ད་སེ་ཀེན་ཁ་ཤས་ཅིག་སྐུ་ངོ་ལྗགས་ལན་གནང་རོགས་གནང་། འོས་མི་གཉིས། ད་དེ་འོས་བསྡུ་གཉིས་དེ་སྔོན་ལ་ཡར་བསྣམ་དགོས་ཡས་ཀྱི་དེའི་ཆ་རྐྱེན་དེ་དམིགས་བསལ་གང་ཡང་ཡོད་མ་རེད། འོས་བསྡུ་ལས་ཁུངས་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་ཡ། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་ག་རེ་ཟེར་ན་སྔོན་འགྲོའི་འོས་བསྡུ་ཚར་བ་དང་ཨ་ནི་སྔོན་འགྲོའི་འོས་གཞི་མི་དྲུག་བཏོན། དེའི་ནང་ནས་དགོངས་ཞུ་དང་དེ་གའི་ཚང་མ་གྲུབ་པའི་རྗེས་ལ་ཡ་ཨ་ནི་འོས་གཞི་གཉིས་ལས་མ་ཉུང་བ་བཏོན་ཟེར་བྱས་སྒྲིག་གཞི་ནང་ལ་གསལ་བསྡད་པ་ཡིན་དུས་ཨ་ནི་དེ་གཞིར་བཟུང་གིས་དབུས་འོས་བསྡུ་ལས་ཁུངས་ནས་ཡ་དེ་བཏོན་པ་ཅིག་ཆགས་བསྡད་ཡོད་རེད། ཡང་འདི་ཡང་འོས་ཤོག་གྲངས་ཀ་བརྒྱབ་ནས་ཨ་ནི་གཞི་ནས་བཏོན་པ་ཅིག་ཡིན་པ་ཡིན་ན་ཨ་ནི་ཡང་ཨང་ཀི་གསུམ་པ་དེ་ཅིག་དང་བཞག་བཞག་ཨ་ནི་དེའི་དཔེ་ནི་གང་ཟག་ལ་བལྟས་བཞག་གསུང་གི་ཡོད་ན་ཁོ་ཡང་རྒྱུ་མཚན་འདུག་ག་ཁོ་འདྲའི་ག་ག་ཧ་མ་གོ་གི་རྒྱུ་མཚན་གྱི་ཐོག་ནས་ཡང་ཨ་ནི་གཏན་འབེབས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གལ་སྲིད་སྔོན་འགྲོ་གི་སྔོན་ལ་ཡང་གསལ་བསྒྲགས་འདི་འདྲ་ཞིག་གནང་པ་ཡིན་པ་ཡིན་ན་མི་ཆོག་པ་རེད་ཅེས་མཐའ་གཅིག་ཏུ་ངས་ཞུ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་དེ་འདྲའི་ཞུས་པ་ཡིན་ན་འདེམས་ཡས་ཀྱི་གདམ་བྱ་ཅིག་ཡོད་རེད་པ། གདམ་བྱ་དེ་རང་བཞིན་གྱིས་ཕར་ཉུང་དུ་འགྲོ་གི་རེད་མང་ཚོགས་ལ། འོ་དེ་འདྲའི་གི་རྒྱུ་མཚན་དགོས་པ་རྒྱུ་མཚན་མང་པོ་ཅིག་ཐོག་ནས་ཡང་སྔོན་འགྲོ་གི་གོང་ལ་ཡང་དེ་འདྲའི་ཟེར་མ་ལབ་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་འདི་ཡིན་ལགས། འོ་ལགས། ལགས་སོ། སྐུ་ངོ། ད་ད་ལྟ་ང་ཚོ་ད་རེས་དུས་ཚོད་རྐྱེན་པས་དུས་ད་ག་མཚམས་བཞག་དགོས་བྱུང་སོང་། ང་ཚོ་ཞལ་པར་མ་ལེན་གནང་མཁན་མང་པོ་ཅིག་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན། སྐུ་ངོ་ད་རིང་དུས་ཚོད་གནང་བྱས་ཏེ་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་སའི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ངོ་ཤུ་ཟུར་བསོད་ནམས་ཆོས་འཕེལ་ལགས་རེད། ཨ་ནི་ང་ཚོའི་རླུང་འཕྲིན་ཁང་ནས་མུ་མཐུད་དེ་གཟའ་འཁོར་གཉིས་རིང་ག་ཡ་ད་འོས་བསྡུ་མ་སླེབས་གོང་ལ་ཡ་ལས་རིམ་ཁག་གོ་སྒྲིག་ཞུ་ཡ་གི་འཆར་གཞི་ཡོད། དེ་ག་རླུང་འཕྲིན་ཁང་ནས་འོས་བསྡུའི་སྐོར་ལས་རིམ་གོ་སྒྲིག་སྲིད་སྐྱོང་འོས་མི་གཉིས་ལ་རེ་རེ་ལ་ཡ་བཅར་འདྲི་ཐེངས་གཉིས་ཞུ་རྒྱུའི་གོ་སྐབས་ཅིག་ཕུལ་ཟིན་པ་ཡིན། སྤྱི་ཟླ་དང་པོའི་དང་གཉིས་པའི་ནང་ལ་ཡ་སྲིད་སྐྱོང་འོས་མི་གཉིས་ལ་བཅར་འདྲི་ཐེངས་རེ་རེ་ཞུས་ཟིན་པ་དེ་གཙོ་བོ་རྣམ་པ་གཉིས་ཀྱི་ངོ་སྤྲོད་ཀྱི་ཆེད་དུ་དམིགས་སུ་བཀར་བ་ཅིག་ཡིན། ད་ག་ནང་བཞིན་འོས་བསྡུ་ཆེན་མོའི་གོང་གི་གཟའ་འཁོར་གཉིས་ནང་ཚུད་ལ་ཡ་འོས་མི་གཉིས་ལ་བསྐྱར་དུ་བཅར་འདྲི་རེ་རེ་ཞུ་རྒྱུ་དེ་འོས་མི་ཞིག་གི་ངོས་ནས་འཆར་གཞི་དང་རྩ་འཛིན་སོགས་ག་རེ་ཡོད་མིན་གྱི་སྐོར་ལ་ཡ་དམིགས་སུ་བཀར་ཏེ་བཅར་འདྲི་དང་གལ་སྲིད་རྒྱལ་ཁ་ཐོབ་པ་ཡིན་ན་དེ་ཚོ་སྒྲུབ་ཐབས་ལ་ག་འདྲས་གནང་རྒྱུ་ཡིན་མིན་བཀའ་འདྲི་ཞུ་ཡ་དང་། དམངས་གཙོའི་སྤྱི་ཚོགས་ཤིག་གི་ནང་ཡ་བཅར་འདྲི་དང་གྲོས་གླེང་བརྒྱུད་ནས་མང་ཚོགས་ནས་འོས་འཕེན་མི་ཚོའི་སྐོར་མཁྱེན་རྟོགས་ཡོང་རྒྱུའི་གནས་ཚུལ་དེ་ཧ་ཅང་གལ་འགངས་ཆེན་པོ་ཡིན་ཙང་། དེ་ག་རླུང་འཕྲིན་ཁང་ནས་གོ་སྒྲིག་ཞུས་པའི་འོས་བསྡུའི་སྐོར་གྱི་ལས་རིམ་དེ་ཚོས་གསན་མཁན་རྣམ་པ་དང་ད་ག་ནང་བཞིན་ལྷག་པར་དུ་འོས་འཕེན་མཁན་བཙན་བྱོལ་ནང་གི་མི་མང་ཚོས་སྤྱི་ཟླ་3་པའི་ཚེས་20་ཐམ་པའི་ཉིན་ཀ་དེ་ལ་ཡ་འོས་མི་ཡག་ཤོས་དེ་འདེམས་ཀ་གནང་ཡ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། བྱས་ཙང་ང་ཚོའི་འོས་བསྡུའི་གོང་གི་འོས་བསྡུའི་སྐོར་གྱི་ལས་རིམ་རྗེས་མ་དེ་ཚོ་ཡང་མུ་མཐུད་ནས་གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོའི་ལས་རིམ་ད་ག་མཚམས་བཞག་ཡིན།